རེད་འདི། འདི་ག་རེད། སྟོན་དང་། སྟོན་དང་། ཨ་མ། འདི་ཏིང་ཤོའི་ལག་པ་རེད། རེད། ཨ་ཙི་པེ་གུ་པིན་ཅག་ཞིག་ཡོད། ཆུ་དམ་ཁོ། འདི་ན་ལེ། ཨ་ལེ་ཨ། ཨ་འདུག་ཨ་མ་ག་པར་འགྲོ། ཨ་མ་ཏིང་ཤོ་གཡུག་ནས་ག་པར་འགྲོ་སྟངས་གོ། ཏིང་ཤོ་ཨ་མ་ག་པར་འགྲོ་སོ། ཨ་ཙི་ཁོ་ར་ཁོ་ར་ལག་པ་ལྟ་ནས་ཝ་ལ་ཅིག་འདི་སུའི་ལག་པ་རེད། ཏིང་ཤོ་ཨ་ཕ་ལག་པ་རེད། འདི་སུའི་ལག་པ་རེད། ཏིང་ཤོ་ལག་པ་རེད། ཨ་མ་སྤོ་ཅིག་ད། སློབ་གྲྭ་སྐྱིད་པོ་བྱུང་ཟེར། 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 ཡ་ལེ་ཡ་ལེ། ཡ་ལེ། ཨ་ཆེ་དོ། ཨ་ཆེ་ལེ་གར་ཏོ་རེ་བྱེད་ཁོ་ལ་ཡ། ནི་ང་ད་གི་ཆུ་ཚོད་2་དང་ཕྱེད་ཀ་ལ་མེ་སོར་ནས་ཚུར་ནང་ལ་ཨ་ནི་བེ་ལ་ཀུ་པི་ལ་ཚུར་འབྱོར་སོང་ཡ། ཁ་སང་ང་དགོང་དག་མེ་སོར་ལ་བསྡད་ཡིན་པ། ང་གྲོགས་མོ་མཉམ་དུ་ལ་ཕ་གི། ཨ་ནི་ད་ད་རིང་ཉིན་གུང་ཚུར་སླེབས་རོ། ཨ་ནི་ཁོ་ཞོགས་པ་ང་ཡོད་མ་ར། ཁ་སང་འགྲོ་ར་ཁོ་ཡོད་ངུས་ད་ཨེ་ལ་ང་འགྲོ་དུས་ཡོད། འདི་ནས་ཨོས་བྱུང་ལ་ཟེར་ཡ། ཨ་ནི་ད་ང་ཁོ་ལན་ང་འགྲོ་ཡིན་པ། ད་མ་ཕ་བྱུང་། རེད། ཨ་ཙི། ཨ་མ་དྲན་ཟེར། ཁ་སང་ཨ་མ་དྲན་ཟེར། ཨ་མ་དྲན་ཟེར། ད་འགྲོ་འགྲོ་འགྲོ། ཨ་ནི་གི་ཏི་ཏི་ཆོས་ཡང་ཁ་སང་ཆུ་དམ་འདི་ཆག་ས་ཡ། ཨ་ནི་གི་གསར་པ་བྱེད་ཉོ་ཡོ། ཡ་ཏིང་ཤ། ད་རེད་ཁོ་ཀུ་ཤུ་ཟ་འདོད་རེད་ཡོ། ཡ། འདི་ད་མ་འདི། ཨ་པོ། ཨ་པོ་ཟ་སེམས་པ་ད། ནས་དང་པོ་ཉལ་འདི་ལྟ་ད་དེ་ཨ་མ་ད་ཆུ་དམ་གསར་པ་ཉོས་ཡིན་ལྟ་ད་མི་འདི། ག་འདྲས་འདུག་ལྟ་ད། འདི་ཁ་ཕྱེ་ནས་ལྟ་ད། ཡག་པོ་འདུག་ལྟ་ད། ཤུགས་ཆེ་ནས་མ་མ། ཨོ། ཡག་པོ་འདུག་ལྟ་ཡ་མ། ཡག་པོ་འདུག་དེ་ལྟ་ད་ཡག་པོ་འདུག་ད་ཁ་རྒྱག་ད། ད་འདི་ཆུ་དམ་འདི་མ་ཆག་ལོ། ད་འདི་ལུང་མདའ་ཡོད་ད་ཁྱེད་རང་ཟུར་ལ་ཁྱེར་འགྲོ་ཡོད་འདི། ཡ། ལུང་མདའ་ཡོད་རྒྱུ་ཉོས་ད་ཨ་མ་གི་ཁ་སང་དེ་ལུང་མདའ་མི་འདུག་ད་ལྟ་འདི་ལུང་མདའ་ཡོད་རྒྱུ། ལ། ཨ་པོ། ཨ་ཙི་ཨ་པོ་ཟ་ས་ཡིན་པ་ད་ཨ་ད། ཁ་སང་ཏིང་ཤོན་གྱི་ཆུ་དམ་ཆག་ར་ཡ། གཉིས་ཀྱི་མཆོག་འཛིན་གྱི་ཆུ་དམ་འདི་བསྐུར་ཡིན་པ་ཡ། མཆོག་འཛིན་ཆུ་དམ་འདི་ཆུང་ཆུང་འདུག་ད་ཡིན་ན་ཡང་ར་ལྗིད་ཁོག་ཡོད་འདུག་ཡ། ནོ་འདི་ད་ལྟ་འདི་ཆུ་དམ་ཉོ་རྒྱུ་འདི་ཁོ་རང་ལ་ཏག་ཏག་རེད་ཤག་ད། ལྗིད་ཁོག་ཞེ་དྲག་མེད་པ་བྱས་ཆུང་ཆུང་བྱས་ཨ་ནི་ཁྱི་དེའུ་བྱས་ལུང་མདའ་ཡོད་རྒྱུ། འདི་ངས་འདི་ལ་ལུང་མདའ་ཡོད་མ་ར་འདི་ལ་འདི་དང་འདི་ཁྱི་འདོད་དོ་ཡ། ཕ་གི་འདི་ལ་ད་ག་གུ་ཅི་ཡོད་མ་རེད་ལུང་མདའ་དང་འདི། ཨ་ནི་འོ་དེ་ད་ད་ལྟ་དེ་ཡག་པོ་བྱས། མིལ་ཊོན་ཀམ་པ་ནི་རེད་ཤག་ད་དངོས་གནས་ཡིན་ན་གང་ཞིག་ད་ཨོ་རི་ཇི་ནལ་མིལ་ཊོན་ཡིན་ན་གང་ཞིག་ཚ་བོ་བླུགས་ན་ཚ་བོ་དེ་གྲང་མོ་བླུགས་ན་གྲང་མོ་དེ་ཡི་རེད་ལ། གོང་ད་ཨོ་ཆེན་པོ་རུ་རེད་ཤག་སྒོར་མོ་800་ཙམ་རུ་རེད་ཤག་ཕལ་ཆེར་ད་དངོས་གནས་ཡིན་གྱི་ར་གཞན་པ་ཆུང་ཆུང་དེ་འདྲས་གོང་ཆེན་པོ་རུ་ཞིག་མ་ར། ཏིང་ཤོན་ཡ། ཨ་མ་ཁྱོད་རང་འདི་ཉོས་ཡིན་ད་དེ་སྒོ་ང་ཟ་ཟ། མེ་སོ་ནས་གཅིག་ཉོས་ན་གཅིག་ཧྥི་རི་རེད་ཤག་དེ། སྒོར་མོ་800་རེད་ཤག་སྤྱིར་བཏང་སྒོར་མོ་200་རེད་དོ། ནི། གཅིག་ཉོས་ན་གཅིག་ཧྥི་རི་རེད་དོ། དེ་འདྲ་མ། འོ་དེ་199་ལ་དེ་སྒོར་མོ་གཅིག་མ་གཏོགས་200་རེད་ཤག་དེ་མགོ་ལ་གྱོན་མ་རེད་ཨ་མ། དེ་ཁྱོད་རང་དེ་ལ་སྒོ་ང་ཟ་ས་དང་། དེ་ནང་ཨེ་པོ་བླུགས་ནས་ཟ་ས་དང་། འོ་དེ་རེད་ཟ་ས་ད་ལོ། ཡ་ལང་། དེ་ཚེ་ཡ་ལང་ད། དེ་ཡག་པོ་དེ། དེ་ཚེ་ད་ཡག་པོ་དེ། ཡག་པོ་དེ། ཐ་ལིར་ད་དེ། ཙི་མོ་སེ་མར་ད། སྡེར་མ་ལ་ད་སྡེར་མ། བ་བ་མར་ད་སྡེར་མ། སྡེར་མ་ལ་ད། ལ་ད། སུ་མོ་ཡ་ལ་ཤི་ཀྱོ། སུ་མོ་ཏྲེ་ད་ལི་ཏྲེ་ད་ལབ་དུས་ན། དེ་ཕ་གི་ནུ་ལ་ཤི། གི་ནུ་ལ་ཡུ་ཤི། གི་ནུ་ལ་ཡུ་བ་ཤུ་དེ། སྐད་ཆ་ཚང་མ་གོ་ཚུལ་ད་ཁོ་དེ་ཏག་ཏག་ཡུ་བ་རུ་ས། བཀྲ་ཤིས་བདེ་ལེགས་རྣམ་པ་ཚོ། ང་བདེ་རབ་འོད་ཟེར་ཡིན། རྣམ་པ་ཚོ་ཚང་མ་སྐུ་གཟུགས་གསལ་ཐང་ཡིན་པའི་རེ་བ་ཡོད། ད་ཁ་སང་མེ་སོ་ལ་ཕྱིན་ཡིན། དཔེ་སྐྱིད་པོ་བྱུང་སོང་། ད་ཡུན་རིང་པོ་རྗེས་ལ་ཡར་སྐོར་ར་བརྒྱབ་མར་སྐོར་ར་བརྒྱབ་བྱས་ནས་དཔེ་སྐྱིད་པོ་བྱུང་སོང་། ད་ངའི་གྲོགས་མོ་ཧྥ་རན་སི་ནས་སླེབས་ཡོད་ར། ཨ་ནི་རྣམ་པ་ཚོ་ད་བརྙན་ཐུང་ནང་གཟིགས་ཡོད་འགྲོ། ཧྥ་རན་སི་ནས་སླེབས་ཤར་རྒྱག་དང་པོ་མོ་རང་ཀོ་ལི་གྷལ་ལ་འགྲོ། འདི་ནས་ད་ང་བེ་ལ་ཀུ་པི་ཡོད་ར། ཨ་ནི་ང་རྗེས་ལ་ཀོ་ལི་གྷལ་འགྲོ་ལོང་ཡོད་མ་ར། ཨ་ནི་ཚུར་བེ་ལ་ཀུ་པི་ལ་ཐུག་པ་སླེབས་སོང་ཡ། ཚུར་སླེབས་ང་གཉིས་དེ་ཨ་ནི་ཁ་ས་ཉི་མ་གཅིག་དེ་ལ་གོ་ལ་ཐ་ལ་དེ་རེད། འདི་ནས་ཕར་ད་མ་ལོག་གོང་ནས་མེ་སོར་ལ་ཨ་ནི་ང་ཚོ་མཉམ་དུ་བྱས་ནས་འགྲོ་ཡིན་པ་མ། ཨ་ནི་མོ་རང་ཕར་ཀོ་ལི་གྷལ་ལོག་འགྲོ། སྤྱིར་བཏང་མོ་རང་སྙིང་རྗེ་དུས་ཚོད་དཔེ་བྲེལ་བ་འཚུབ་འཚུབ་རེད་ཤག་ཟླ་བ་གཅིག་ཙམ་ཞིག་གུང་སེང་མི་འདུག་ཡ། འདི་གི་ཕར་འགྲོ་དགོས་ཡ་ད་ས་ཆ་ཁ་ཤས་ལ་འགྲོ་དགོས་ཡ་ཅིག་འདུག་ར་ཡ། འོ་འདི་གི་ཨ་ནི་བྲེལ་བ་འཚུབ་འཚུབ་འགྲོ་རེད་ཤག་ར། འདི་ཡིན་གཟའ་ཉི་མ་ལ་ཕར་མཉམ་དུ་ཐོན། ཨ་ནི་ང་ཡང་གཟའ་ཉི་མ་ལ་ཨམ་ཆི་སྟོན་དགོས་ཡ། ངའི་ཨམ་ཅོག་དེ། དེ་ནས་ཨམ་ཅོག་དེ་ད་ཉི་མ་ཁ་ས་ཟླ་ཉིན་ལོ་ལ་ང་དེ་གཤག་བཅོས་བཏང་ཡིན་པ་རྣམ་པ་ཚོ་དྲན་གྱི་འདུག་ང་བརྙན་ཐུང་བཟོས་བྱས་ས་ཡ་དེ་ཤ་རོག་རྡོག་རྡོག་སྐྱེས་ནས་ཨ་ནི་ང་དེ་གཏུབ་བྱས་བཙེམ་བྱས་མང་པོ་ཞིག་བྱས་ཡིན་པ། འོ་དེ་ཨ་ནི་ད་འདི་ལ་བདག་པོ་ཡག་པོ་རྒྱག་དགོས་འདུག་ཡ། ད་ང་གི་ལྷོད་ཡངས་ཤོར་རེད། ད་འདི་དཀྱིལ་མ་དེ་ལ་ང་གཅིག་དཀའ་ངལ་འགྲོ་བྱུང་། འདི་བྱེད་དུས་སྐབས་སུ་ལ་འདི་རྦད་ཁོ་ར་དྲན་པ་བརྗེད་དོ། ཨམ་ཅོག་འདི་བདག་པོ་རྒྱག་ནམ་རྒྱུན་ན་ང་ཞག་རྩི་ཞིག་སྤྲད་སོང་། འདི་ཞག་རྩི་འདི་བྱུག་བྱུག་བྱེད་དུས་ཨེ་རེ་ཞེད་སྣང་ཚ་པོ་ཆགས་མེད་ད་ར། ད་ག་ལ་བར་བར་སྐབས་ཅིག་ལ་ང་དཀའ་ངལ་ཤུགས་ཆེན་པོ་སྤྲད་ཨེ་རེ་བྱེད་ར། ད་ཨམ་ཅོག་འདི་ད་རྦད་ཁོ་ར་དྲན་པ་བརྗེད་ཤག་ད་ད་ཁ་སང་ཁ་ཉིན་དེ་བ་ལ་ལག་པ་འཆང་ར་ཆེན་པོ་ཞེ་པོ་ཆགས་ཤག་ཡང་རང་འཇགས་སྐྱེས་དོ། ད་ཁོ་ལ་བདག་པོ་རྒྱག་དགོས་དོ། གཤག་བཅོས་བཏང་ས་ན་ཡང་ཁོ་སྣང་མེད་བཞག་ཡ་མི་འདུག་སྤྱིར་བཏང་གི་འདི་རིགས་འདི་ཨམ་ཅོག་སྒང་ལ་ཤ་རྡོག་རྡོག་སྐྱེས་དེ་འགོ་བཙུགས་ན་ཁོ་ཡང་སྐྱེ་ཡང་སྐྱེ་སྐྱེ་དེ་ལེགས་དོ། བདག་པོ་མ་རྒྱག་ན་ད་བདག་པོ་རྒྱག་ན་ཁོ་ཆེར་འགྲོ་གི་མ་རེད་ཡ། ཡོད་རྒྱུ་དེ་རང་འཇགས་དེ་ལེགས་དོ་ཡ། གཏུབ་ཚར་རྒྱུ་ཡིན་ན་ཏན་ཏན་ལེབ་ལེབ་དེ་རང་འཇགས་དེ་ལེགས་དོ། ང་བདག་པོ་རྒྱག་ལོང་བྱུང་ཡོད་མ་རེད། རྡོག་རྡོག་སྐྱེས་དོ། ཨ་ནི་ཁ་སང་འདི་སྔོན་ལ་ཟླ་བ་གཅིག་གོང་ལ་ང་ནི་ཁབ་ཅིག་རྒྱག་ཡིན་པ། ད་ཁ་སང་གཟའ་ཉི་མ་ལ་ནི་ང་ཁབ་ཅིག་རྒྱག་ཡིན། ད་རྡོག་རྡོག་དེ་ཡང་མགོ་ནས་གཏུབ་པ་རེད་ལབ་སོང་མོ་ཡིན་ཡ། མགོ་ནས་མ་གཏུབ་ན་རྡོག་རྡོག་ཆེན་པོ་དེ་ནི་འདི་ཞེད་སྣང་ཚ་པོ་མཐོང་གི་འདུག་ཡ། ཁྱེད་རང་འདོད་པ་ཅིག་ལ་སོང་ང་མགོ་ནས་ད་གཤག་བཅོས་བཏང་བཞིན་གྱི་ཡིན་ལབ་པ། སྤྱིར་ན་སྔ་བ་གི་ཚེས་གྲངས་དཀྱིལ་མ་ཟེར་བ་ཅིག་ལ་ཟླ་བ་དཀྱིལ་མ་ཟེར་བ་ཅིག་ལ་ནི་ཤོག་ལབ་ཟེར་ཡ། ད་ལྟ་ཁབ་རྒྱག་ནས་བཞག་ཡོད་ལབ་སོང་། ཁབ་རྒྱག་ན་ཨ་ནི་ཡ་ཆེར་འགྲོ་གི་མ་རེད་ལབ་ཟེར་ཡ། འོ་དེ་ནི་འགྲིག་རེད་ལབ་པ། འོ་དེ་ཁབ་རྒྱག་ཨ་ནི་ཕ་ད་མེ་སོར་ལ་ཉི་མ་གཅིག་བསྡད་ཡིན། དཔེ་སྐྱིད་པོ་བྱུང་སོང་། གྲོགས་མོ་མཉམ་དུ་ལ་ཨ་ནི་ད་ཡུན་རིང་པོ་ཅིག་ལ་ཐུག་སྐད་ཆ་བཤད། སྐད་ཆ་རྫོགས་ཡོད་མ་རེད། ད་ཉི་མ་ཉི་མ་གཅིག་ཕྱིན་པ་ཉོ་ཕྱིན་པ་ལུག་རྒྱུ་གོ་ར་རྫོགས་ཡོད་མི་རྒྱུ་བྱ། འོ་དེ་བྱས་ཡ་འཁྱམ་མ་འཁྱམ་བྱས་ནས་དཔེ་སྐྱིད་པོ་བྱུང་སོང་། ཨ་ནི་ད་ཁ་སང་ངེད་ཀྱི་གྲོགས་མོ་གིས་རྔན་པ་འཁྱེར་འདུག་ཨ། དེ་ཁ་སང་དུག་ལོག་འཁྱེར་ཤག་བསྟན་ཆོས་དབྱངས་དང་ང་ལ་བྱས། ཨ་ནི་རྔན་པ་དཔེ་མང་པོ་འཁྱེར་ཤག་ར། རྔན་པ་ཟ་ཡ་དང་འདི་བྱས་ནས་ར། ཨ་ནི་ཅོག་ལེཊ་དང་འཁྱེར་ཤག་ད་སྤྱིར་བཏང་མོ་ལོ་ག་དུས་སླེབས་ན་ཨ་ནི་མང་པོ་འཁྱེར་སླེབས་རྔན་པ་ཡོད་ཡ། ཨ་ནི་དེ་སྔའི་ལོ་ལ་མེ་ག་བོག་སི་སྙིང་རྗེ་གྲས་ཤིག་སྤྲད་སོང་ར། ཨ་ནི་སེན་ཊི་དང་བྱས་ནས་ཡོད་ཡ། ད་ལོ་རྟག་པར་རེ་བཞིན་རྔན་པ་རོ་འཁྱེར་ཡོང་གི་རེད་མོ་སྙིང་རྗེ། ད་རེས་འདི་ལ་བསྟན་ཆོས་དབྱངས་དེ་བསྟན་ཆོས་དབྱངས་ལ་འོན་ཅུ། སྙིང་རྗེ་གྲས་དང་འོན་ཅུ་གཅིག་བྱས། འོན་ཅུ་གཉིས་ཁམས་གཙང་མ་གཙང་མ། འདི་བྱས། ཨ་ནི། ར་ཤོར་བ་གཉིས། འདི་འཁྱེར་ཤག་ར། ཨ་ནི་ང་ལ་ད་ང་ད་འོན་ཅུ་དེ་ཡོད་ག་ཟེར་ཡག་དེ། འོན་ཅུ་དེ་ཁ་ས་ཀོ་ལར་ཡོད་རྒྱུ་བྱས། ཨ་ནི་ཀ་ལར་ད་གྷི་རེ་ཀ་ལར་ངས་ང་རང་དགའ་ཡ་ཡོད་རྒྱུ་ཡོད། ད་ང་ཨེ་འདྲའི་ཧར་པོ་ཞེ་དྲག་དགའ་བོ་ཡོད་མ་ར་ཡ། དེ་ཏག་ཏག་ཉོས་ཤག་ངེད་ཀྱི་ཊེ་སི་ཊི་ག་ལ་ཡོད་ཡ། ཨ་ནི་འོན་ཅུ་དེ་ཁ་སང་ངས་ང་ལ་རག་པ་དང་ལམ་སང་ཉི་མ་དང་པོ་ཁོ་རང་ངས་གྱོན་ཤག་ཡིན་པ་ཡ། ང་གཉིས་འཁྱམ་ག་འགྲོ་དུས་སྐབས་སུ་རེད་བེ་ལ་ཀུ་པི་ལ། འོ་དེ་དུས་ངེད་ཀྱིས་གྱོན་ཤག་ཡིན། ཨ་ནི་འོ་དེ་སྤྲད་སོང་། ཨ་ནི་དགའ་བོ་བྱུང་སོང་། ད་གྲོགས་མོ་ཐུག་བྱས་ནས་ར། ཨ་ནི་ད་ག་སོ་རེད། འདི་སྔོན་ལ་ངེད་ཀྱིས་ཨིན་སི་ཊ་གྷ་རམ་ནང་ལ་དྲི་བ་དྲིས་ལན་གྱི་སྡེ་ཚན་འདྲ་ཅིག་བཞག་བྱས། ད་རྣམ་པ་ཚོ་དྲི་བ་བཏང་ཤོག་ངེད་ཀྱི་ལན་དེ་ཡུ་ཊུབ་ནང་ལ་རྒྱག་གི་ཡིན་ལབ་ནས་ངས་བཞག་བཞག་ཡོད་ར། ཉི་མ་གཉིས་གོང་ལ་རེད་ཡ། དེ་ནས་ང་འོ་དེ་བརྙན་ཐུང་བཟོས་རང་མ་སོང་ལན་རྒྱག་དེ། ད་དྲི་བ་ནང་ལ་ར་ཡ། མང་ཆེ་དེ་ད་བརྒྱ་ཆ་མང་ང་དེ་ངེད་ཀྱི་ལས་ཀ་ག་རེ་བྱེད་ཀྱི་ཡོད། ལས་ཀ་ག་རེ་བྱེད་ཀྱི་ཡོད། ད་བེ་ལ་ཀུ་པི་ལ་ག་རེ་བྱེད་ཀྱི་ཡོད་ལབ་ནས་ཡ། འོ་དེ་དྲི་བ་མང་ཆེ་བསྐུར་བཞག་ར། ད་ངས་འདི་ཚང་མ་ལན་དེ་ཨ་ནི་རྗེས་མའི་བརྙན་ཐུང་ནང་ལ་རྒྱག་ཡ་བྱེད་ར། ང་ད་ལྟ་ང་རང་ད་གྲ་སྒྲིག་འདྲ་བོ་ཁ་ཤས་ཤིག་བྱེད་འདོད་ཡོད། ད་ལྟ་ངེད་ཀྱི་ད་ཞལ་འདེབས་འདྲ་བོ་ཆ་བཞག་ན་ར་དེ། ད་ལྟ་ངའི་ལེབ་ཊོབ་དེ་ཁ་ཕྱེ་ནས་བཞག་བཞག་དོ། ང་དེ་ད་ཉིན་གུང་རྟག་པར་ཞིག་ང་དེ་ཨ་ནི་ཁ་ལོ་གཞས་དང་གཞས་ཚིག་དང་ཕུ་ཚིག་དང་དེ་གའི་ཚང་མ་དབྱེ་བ་ཕྱེ་དང་ཚང་མ་མང་པོ་བྱེད་འདོད་ཡོད་ར། ཨ་ནི་སྤུ་གུ་སློབ་གྲྭ་བཏང་ཚར་ནས་ང་རང་ལས་ཀ་བྱེད་དགོས་ཡ་ཚོ་གྲ་སྒྲིག་བྱེད་དགོས་ཡ་ཚོ་བྱེད་ར། ཨ་ནི་ད་ངེད་ཀྱི་ལས་ཀ་ག་དུས་འགོ་འཛུགས་དགོས་མེད་དང་ག་རེ་བྱེད་དགོས་མེད་དེ་ཚོ་ངས་རྗེས་མའི་བརྙན་ཐུང་ནང་ལབ་བྱས། དེ་ངའི་ཞལ་འདེབས་རྙིང་པར་འདུག་ད་དེ་ནས་ང་གཞས་རྙིང་མ་ང་སློབ་གྲྭ་དུས་ཚོད་ནས་ཡོད་ར་ཞལ་འདེབས་དེ། ཨ་ནི་ག་ལབ་རེད། ཚང་མ་རེད་འགྲོ་འདུག་ད་དེང་སང་ད་བསྟན་ཆོས་དབྱངས་ཁོ་ར་བཞག་མི་འདུག་ང་དྲན་པ་ཅན་སྣང་མེད་བཞག་ར། ཁོ་ཁྱེད་ད་ཨེ་འདྲ་ཟེར་ཟེར་ད། ཨ་ནི་འོ་དེ་ཡིན་ར་ཡ། ཨ་ནི་ད་གཞས་ཚིག་དེ་ཚོ་ཕ་ལེབ་ཊོབ་ནང་བཅུག་བཅུག་མ་ཕྱིན་ན་ར་བརླག་འགྲོ་ས་ད་ང་། འོ་དེ་ཡིན་ར། ཉི་མ་ཉི་མ་ང་དེ། ཉི་མ་སློབ་གྲྭ་དུས་ཚོད་ནས་ཡོད་ར་ད་ར་སྙིང་རྗེ། ད་འདི་ཞལ་འདེབས་འདི་ད་འདི་ཞལ་འདེབས་རྦད་རྙིང་པ་ཆགས་འདུག་ཡ། འདི་ག་ལ་ཨ་ནི་ཆུ་རོ་ཕོ་བྱས། ད་སྤུ་གུ་ཡོད་དུས་སྐབས་སུ་ལ་ད་བདག་པོ་རྒྱག་དྲན་པ་བརྗེད་ན་ཚར་འདུག་ཨ་ནི་ཇ་དང་ཆུ་དང་མང་པོ་ཡོད་ར། གཞས་ཚིག་ཚང་མ་བསུབ་འགྲོ་ཡོད་ཅང་། འོ་འདི་ང་ཨ་ནི་ལེབ་ཊོབ་ནང་བླུག་བླུག་བྱས། སྡེ་ཚན་བཟོས་བཟོས་བྱས། PDF བཟོས་བཟོས། འོ་འདི་འདྲ་བོ་བྱས་བསྡད་ཡོད། ཉིན་གུང་དེ་བ་ལ་ཨ་ནི་ང་འདི་རྗེས་ལ་ངེད་ཀྱིས་ད་ང་རང་དྲི་བ་དྲིས་ལན་བསྐུར་རྒྱུ་འདི་ཚོ་ག་ལབ་རེད། ཨ་ནི་འདི་རྗེས་ལ་ཁ་སང་བརྙན་ཐུང་རྗེས་མའི་ནང་ལན་རྒྱག་བྱས། རྣམ་པ་ཚོ་འདི་བར་དུ་ལ་སྒུག་ནས་བསྡད་རོགས་གནང་ལ་སྐུ་ཚེ་ཞུ། རྣམ་པ་ཚོ་ཚང་མ་རྗེས་མའི་བརྙན་ཐུང་ནང་ལ་མཇལ་ཡོང་། དྲི་བ་དྲིས་ལན་དང་མཉམ་དུ་ལ། ཨ་ནི་སྐུ་གཟུགས་ལ་ཐུགས་ཅག་གནང་རོགས་གནང་། རྗེས་མའི་བརྙན་ཐུང་ནང་ལ་མགྱོགས་པོ་མཇལ་ཡོང་།